བོད་ཀྱི་རླུང་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་རྣམས་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཕྱི་ལོ་2025་ཟླ་བ་9་པའི་ཚེས་5་རེས་གཟའ་པ་སངས་ཉིན་གྱི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་འདི་གའི་གསར་འགོད་པ་རྣམ་པས་རིམ་པས་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་གསར་འགྱུར་ནང་ཨ་རིའི་ཕྱི་སྲིད་ལས་ཁུངས་ནས་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་དགོས་པའི་འབོད་སྐུལ་གནང་བའི་སྐོར་དང་། རྒྱ་ནག་གཞུང་གིས་སྤྲུལ་སྐུ་དཔལ་ལྡན་དབང་རྒྱལ་ལགས་བཙོན་ཁང་དུ་སྐུ་གྲོངས་ཡོད་པའི་སྐོར། ད་ག་ནང་བཞིན་ལྷོ་ཁ་སྐྱིད་སྡུག་སོགས་ཚོགས་པ་ཁག་གསུམ་གྱིས་བསྟར་འབུལ་ཞུ་འཆར་གྱི་བརྟན་བཞུགས་ཀྱི་གྲ་སྒྲིག་སོགས་ཀྱི་སྐོར་ལ་ཡང་རིམ་པས་སྙན་སྒྲོན་ཞུ་གི་ཡིན། མི་རིང་བར་ཟླ་བ་འདིའི་ཚེས་10་ཉིན་གང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ལྷོ་ཁ་སྐྱིད་སྡུག་ཚོགས་པ་དང་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས། ཨེ་ཏི་ན་གའི་རྣམ་རྒྱལ་གྲྭ་ཚང་གི་ནང་ཆོས་སློབ་གཉེར་ཁང་བཅས་ཚོགས་པ་གསུམ་ཐུན་མོང་གི་ཐོག་ནས་བརྟན་བཞུགས་བསྟར་འབུལ་ཞུ་ཡ་ཡིན་པ་རེད། སོང་ཙང་དེ་རིང་འདི་ག་བོད་ཀྱི་རླུང་འཕྲིན་གྱི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ཁག་སོ་སོའི་ས་ལ་ཡང་བཅར་རྗེས། བརྟན་བཞུགས་དང་འབྲེལ་བའི་གྲ་སྒྲིག་ད་ག་ནང་བཞིན་གཞན་གནང་འཆར་ག་རེ་ཡོད་མེད་སོགས་ཀྱི་སྐོར་ལ་ཡང་བཅར་འདྲི་ཞུས་ཡོད། སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ལ་རང་དབང་ཐོབ་བསྡད་པའི་བླ་མ་བསམ་གྱིས་མི་ཁྱབ་པ་འདི་འདྲ་ཞིག་རེད། ཡིན་པ་ཡིན་ན་ཡང་ང་རང་ཚོ་དུས་ཆེན་ངོས་ནས་ཡར་གསོལ་བ་བཏབ་དགོས་ཞོར་སྐུ་ཚེ་རིང་པོ་བཞུགས་རོགས་ཅིག་ཟེར་ཡ་དེ་ང་ཚོའི་དུས་ཆེན་ངོས་ནས་ལས་འགན་ཆགས་བསྡད་པ་རེད། དེ་འདྲ་ཡིན་པ་སོང་ཙང་ད་རེས་ང་ཚོ་གི་ད་ཅིག་གོ་སྟོན་གྱི་དགུང་གྲངས་90་ལ་ཕེབས་པའི་འདི་འདྲའི་སྐབས་དེ་ལ་ཡང་ང་ཚོ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་སྐུ་ཚེ་800་ནས་800་བཞུགས་རོགས་ཞེས་གསོལ་བ་བཏབ་དགོས་ཡ་དེ་ང་ཚོ་ལྷོ་ཁ་ཙམ་མ་ཡིན་པའི་ད་བོད་མི་རིགས་ཡོངས་སུ་རྫོགས་ཀྱི་ད་ཅིག་གི་གནད་དོན་ཅིག་ལ་ཐུག་གི་ཡོད་པ་སོང་ཙང་ད་དེ་ང་ཚོ་གི་ཞུ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་ཡོད་རེད། གཉིས་ནི་༸གོང་ས་སྐུ་ཕྲེང་རིམ་བྱོན་དང་ད་༸གོང་ས་ལྔ་པ་ནས་བཟུང་སྟེ་སྐུ་ཕྲེང་རིམ་བྱོན་དང་ལྷོ་ཁའི་བར་དུ་གི་འབྲེལ་བ་དེ་དངོས་གནས་ལོ་རྒྱུས་ནང་ནས་གཟིགས་པ་ཡིན་ན་དཔེ་བོད་པ་གཞན་ལས་ལྷག་ག་ཞོར་ད། དངོས་གནས་༸གོང་ས་སྐུ་ཕྲེང་ལྔ་པ་ནས་བཟུང་སྟེ་ཅིག་ད་བོད་ས་མ་ཤོར་བར་དུ་ལ་ཡ་༸གོང་ས་སྐུ་ཕྲེང་རིམ་བྱོན་གྱི་ན་བཟའ་ཡན་ཆད་ནས་ང་ཚོ་ལྷོ་ཁ་གི་སྣམ་བུ་བཏགས་བྱས། ལྷོ་ཁ་རང་གི་སྣམ་བུ་བཏགས་རེད། ཐེར་མ་བཏགས་ཡ་རེད། དེ་ཚོ་བཏགས་བྱས་ད་༸གོང་ས་མཆོག་ལ་ཡ་ཕུལ་གྱི་ཡོད་པ་དང་། ལྷག་པར་དུ་སྣམ་བུ་ཚོ་བཏགས་ཡོང་པའི་སྐབས་ལ་ཞོགས་སྔ་ལངས་བྱས་བྱས་པའི་གཟུགས་པོ་ཞོགས་པའི་སྔ་པོ་ནས་གཟུགས་པོ་ཚང་མ་བཀྲུས། ཁ་བཀྲུས་ལག་བཀྲུས་ཆ་ཚང་བྱས་གཟུགས་པོ་ཚང་མ་ལ་བསང་དུག་བྱས་ཞེ་པོ་ཅིག་གཙང་མ་བྱས་བྱས་ཕ་གི་ལ་ཡ་སྣམ་བུ་བཏགས་ག་ཕེབས་ནས་ཡོང་དོ། བྱས་ཙང་དེ་༸གོང་ས་སྐུ་ཕྲེང་རིམ་བྱོན་དང་ང་ཚོ་ལྷོ་ཁའི་བར་གྱི་འབྲེལ་བ་དེ་ཡིན་ན་དཔེ་ཧ་ཅང་གི་ད་ཕལ་ཆེར་ལྷོ་ཁ་ལས་འབྲེལ་བ་ལྷག་ག་ཅིག་ད་ཡོད་ཀྱི་མ་རེད་བསམ་ས་ལ་ཞོར་རེད། ༸གོང་ས་སྐུ་ཕྲེང་ལྔ་པ་ལྷོ་ཁ་མ་རེད་ལ། ༸གོང་ས་ལྷག་པར་དུ་༸གོང་ས་སྐུ་ཕྲེང་ལྔ་པ་ལྷོ་ཁ་རེད། ད་༸གོང་ས་སྐུ་ཕྲེང་ལྔ་པས་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་དེ་དབུ་བརྙེས་པ་རོ། ཕྱག་བཏབ་ཟིན་ད་ང་ད་དབུ་བཙུགས་བྱས་དེ་ནས་བཟུང་སྟེ་ད་ལྷོ་ཁ་དང་འབྲེལ་བ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ད་ང་ཚོ་ད་ཐུན་མོང་མ་ཡིན་པའི་འབྲེལ་བ་དེ་ག་ཚོད་ཡོད་དུས་ཙམ་པ་ད་ང་ཚོས་བརྟན་བཞུགས་ཅིག་མ་ཕུལ་བ་ཡིན་ན་དངོས་གནས་དྲང་གནས་ག་རེ་ཟེར་ད་ང་ཚོས་ཀྱི་ད་ཆད་བསྡད་པ་ཞིག་མི་ཚེ་ནང་ལོགས་ནས་ང་ཚོས་མ་འཇོན་པ་ཆགས་བསྡད་ཀྱི་འདུག་སོང་ཙང་ད་ང་ཚོས་དེ་ཁ་སྐོང་རོགས་བྱས་དེ་འདྲ་བྱས་ད་བརྟན་བཞུགས་ཕུལ་ཞུ་དགོས། ཨ་ནི་དགེ་བཤེས་ལགས་ད་ལྟ་རྣམ་པ་ཚོ་ཡང་དེ་ཁོ་ཡུལ་ལ་ཡ་ད་དམིགས་བསལ་གྱི་གཟེངས་བསྟོད་ཅིག་ཡང་ཅིག་ག་ཚོད་རེད་རྣམ་པ་ཚོ་གི་འབུལ་ལམ་ཞུ་ཡ་རེད་ད། སོང་ཙང་དེ་ཡང་ཅིག་རྣམ་པ་ཚོའི་དགོས་པ་རེ་ག་རེ་ཡིན་མིན་ན། ལགས་ལགས། ད་ག་ད་ང་ཚོ་ཡུམ་བུ་བླ་སྒང་ཆ་བཞག་པ་ཡིན་ན་༸གོང་ས་སྐུ་ཕྲེང་ལྔ་པ་ནས་བཟུང་སྟེ་སྐུ་ཕྲེང་རིམ་བྱོན་གྱི་ད་ཕོ་བྲང་ཆགས་བསྡད་ཀྱི་འདུག་ཐོག་མ་༸གོང་ས་སྐུ་ཕྲེང་ལྔ་པ་གིས་ཨ་ནི་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཐུགས་འགན་བཞེས་པ་ནས་བཟུང་སྟེ་ཕོ་བྲང་ཡུམ་བུ་བླ་སྒང་བསྐྱར་གསོ་མཛད། དེ་ནས་བཟུང་སྟེ་༸གོང་ས་སྐུ་ཕྲེང་རིམ་བྱོན་གྱི་ཕོ་བྲང་དུ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ད་ང་ཚོ་གི་ནམ་རྒྱུན་ནས་བོད་དོན་བདེན་མཐའ་མྱུར་དུ་གསལ་ནས་ཨ་ནི་ཕོ་བྲང་པོ་ཏཱ་ལ་ཞབས་སོར་འཁོད་ཡ་ཟེར་ཞོར་ནམ་རྒྱུན་བོད་པ་ཚང་མས་གསུང་གི་རེད། ད་ང་ཚོས་གི་ཡང་ད་རྟེན་འབྲེལ་རབ་བྱས་བྱས་ད་བོད་དོན་བདེན་མཐའ་མྱུར་དུ་གསལ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་ཡུམ་བུ་བླ་སྒང་ལ་ཆིབས་བསྒྱུར་བསྐྱངས་ཡ་གི་དེ་འདྲས་ཀྱི་རྟེན་འབྲེལ་གྱི་ཆེད་དུ་ཕོ་བྲང་ཡུམ་བུ་བླ་སྒང་གི་འདྲ་སྐུ་གཅིག་བྱས། དེ་དོལ་རྒྱལ་གཤམ་དེ་ནས་སྐུ་མདུན་ཡར་བཞེངས་བྱས་ཡར་ཕོ་བྲང་ལ་ཡར་ཕེབས་ཀྱི་ཡོད་པས་ད་ཅིག་རྟེན་འབྲེལ་རབ་བྱས་བྱས་སྐུ་མདུན་གྱི་འདྲ་སྐུ་གཅིག་བཞེངས། འོ་འདུག་བྱས་ད་ང་ཚོས་རྟེན་འབྲེལ་རབ་ཅིག་སྒྲིག་ཡག་ཆེད་དུ་འདུག་ཞུས། དེ་དང་ཕྱོགས་མཚུངས་བྱས་བརྟན་བཞུགས་དངོས་གཞི་གྲུབ་པའི་རྗེས་ཀྱི་ཉིན་རྒྱབ་ལ་ཡང་ནི་ལྷོ་ཁ་སྐྱིད་སྡུག་གི་ངོས་ནས་བོད་ཀྱི་ཟློས་གར་ཚོགས་པ་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ་དང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་རེད། ད་ག་ནང་བཞིན་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་དང་ལྷོ་ཁའི་མི་མང་དང་བཅས་པ་རྒྱས་འཛོམས་འཛུགས་བྱས་གནང་ཡ་རེད་ཤག་ད་ག་ནང་བཞིན་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ནང་ལ་ཡང་རྩ་བའི་གཞོན་སྐྱེས་གྲངས་ཁྱོན་རྒྱལ་ཁབ་30་བརྒལ་བ་ནས་ད་ཐོ་འགོད་བྱས་པ་མི་གྲངས་4000་བརྒལ་བ་འདུག་བྱས་བྱུང་ཤག་ལ། ད་ད་རེས་བརྟན་བཞུགས་ནང་ལ་ཡང་དངོས་སུ་མཉམ་ཞུགས་གནང་མཁན་རང་གི་མི་གྲངས་བྱས་པ་ཡིན་ན་1000་ལྷག་ཙམ་ཅིག་ཡོད་པ་འདུག་གསུངས་གནང་གི་འདུག་དེ་དང་ཕྱོགས་མཚུངས་ནས་དམིགས་བསལ་གཞོན་སྐྱེས་ཚོའི་ངོས་ནས་ད་གཞོན་སྐྱེས་བརྟན་བཞུགས་བྱས་རྗེས་སྔར་མ་འདྲ་བ་ཞིག་ད་ལྟ་བསྟར་འབུལ་ཞུ་ཡག་གི་བསམ་བློ་དེ་ག་འདྲ་བྱུང་བ་ཡོད་པ་སོགས་སྐོར་ལ་ཡང་ང་ཚོ་བཅར་འདྲི་ཞུས་ཡོད། སྤྱིར་བཏང་གི་ད་ལྟ་ང་ཚོ་ད་ལྟ་གོ་སྒྲིག་ཚོགས་ཆུང་དེ་ནང་ལ་མི་15་ཙམ་ཡོད་རེད། དེ་བྱས་དུས་ད་ལྟ་ང་ཚོ་ད་ལྟ་ཨོ་སི་ཁྲུ་ལི་ཡ་ཡོང་ནས་བསྟན་འཛིན་གཡང་སྐྱིད་ཟེར་ཡ་ཅིག་ཡོད་རེད། ད་དང་པོ་གི་དགོངས་པ་འགྲོ་འཁྲུངས་ཡ་ཟེར་གོ་རེད། བསམ་བློ་འགྲོ་འཁོར་ཡ་དེ་མོ་རང་གི་ལོ་གཉིས་གསུམ་ཞིག་གི་སྔོན་ལ་ནི་ལས་བྱུང་ཤག་ད་ད་ལྟའི་བར་དུ་ནི་ཅིག་བརྟན་བཞུགས་མང་པོ་ཅིག་འབུལ་གི་ཡོད་རེད་དེ། ད་ལྟའི་བར་དུ་ད་ཅིག་གི་ཆོ་ག་ཅིག་ལ་ཡིན་ན་འདྲ། ད་ཅིག་ལུང་ཚན་བྱེ་བྲག་པ་དེ་འདྲ་ཡིན་ན་འདྲ། ཆོས་བརྒྱུད་མ་འདྲ་བ་དེ་འདྲ་མ་གཏོགས་ཡང་ཅིག་དམིགས་བསལ་གྱི་གཞོན་སྐྱེས་རང་གི་འགན་འཁུར་ནས་ཕུལ་བཞག་རྒྱུ་དེ་འདྲ་ཡོད་གོ་ས་མ་རེད། མོ་རང་གི་དེ་འདྲ་གི་ཅིག་ཉམས་མྱོང་འདྲ་བོ་གཞི་བཞག་ནས་ཟེར་གོ་རྒྱུ་ར། གཞོན་སྐྱེས་དེ་ཚོ་ཅིག་ཕུལ་ཐུབ་ན་ད་ ཡག་པོ་ཅིག་འདུག་བསམ་ཡ་གི་དེ་འདྲའི་དགོངས་པ་འདྲ་བོ་ཅིག་འཁོར་བྱས་ནས་ད་ལྟ་ང་ཚོ་དངོས་སུ་ད་ད་རེས་ཚེས་10་ལ་བརྟན་བཞུགས་ཕུལ་གྱི་ཡོད་རེད་ལ། ད་ད་ལོ་རྣམ་པ་ཚོས་ཀྱི་ད་གཞོན་སྐྱེས་ཀྱི་བརྟན་བཞུགས་ཟེར་ཏེ་སྔར་འབུལ་མྱོང་མེད་པའི་ད་ད་ལོ་དམིགས་བསལ་ཅིག་འདྲ་ཆགས་འདུག་ག་སོང་ཙང་ད་གཞོན་སྐྱེས་ཀྱི་བརྟན་བཞུགས་འདི་གི་ད་ཅིག་གལ་ཆེའི་གི་རང་བཞིན་རེ་ག་འདྲ་རེ་ཟེར་དགོས་ན་ད་ཙང་། ད་གཞོན་སྐྱེས་ཀྱི་སྤྱིར་བཏང་གི་ད་བོད་པ་གི་གཞོན་སྐྱེས་ཟེར་དུས་ད་སྤྱིར་བཏང་བོད་པ་སྤྱི་ཚོགས་དེ་རང་བཞིན་གི་ད་ཁ་འཐོར་གི་རང་བཞིན་འདྲ་བོ་ར་ག་ས་གང་ཡོད་རེད། ཡིན་ན་ཡང་ད་རྩ་བ་འདྲ་བོ་ཕུགས་འདྲ་བོ་དེ་ལས་སོང་ན་ད་ཚང་མ་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཀྱི་བཀའ་དྲིན་གྱིས་མ་ཆད་པ་གཅིག་ཡང་ཡོད་མ་རེད། དེ་བྱས་དུས་ད་ད་ལྟ་བར་དུ་ད་གཞོན་སྐྱེས་དེ་ཚོ་བོད་པ་གི་སོན་རྩ་འདྲ་བོ་རེད་ཟེར་གི་ཡོད་རེད། དེ་དངོས་ཡོད་གནས་ཚུལ་གི་གཅིག་གཅིག་སྒྲིལ་རང་བཞིན་གི་ཐོག་ནས་འགན་འཁྱེར་ནས་གཅིག་གི་ལས་འགུལ་སྤེལ་བཞག་དེ་འདྲས་ད་ཕལ་ཆེར་ཉུང་ཉུང་འདྲ་བོ་ཡིན་དགོས་ས་རེད། དེ་བྱས་དུས་ད་ད་ལྟའི་ཆ་ལ་ནི་ང་ཚོ་གི་གཅིག་ཁ་སུ་གོ་ད་གཞོན་སྐྱེས་དེ་ཚོ་མཉམ་དུ་འཛོམས་ནས་བརྟན་བཞུགས་གཅིག་ཕུལ་ཡ་དེ་གཅིག་ནས་བོད་པ་གི་བོད་ཕྱི་ནང་གཉིས་ཆ་ཟེར་ན་མི་འདུག་ད་བཙན་བྱོལ་སྤྱི་ཚོགས་ཀུན་པ་ཡིན་ན་ང་ཚོ་གཅིག་གཅིག་སྒྲིལ་གི་ནུས་པ་ཟེར་དགོས་ཀྱི་རེད། དེ་གོང་བུ་གཅིག་སྒྲིལ་འདྲ་བོ་བྱེད་ཡ་ལ་ཤུགས་རྒྱག་ཡ་དང་། གཉིས་ནས་ད་ཅིག་རིན་པོ་ཆེ་ཡིན་པ་ཡིན་ན་ཡང་ཅིག་གཞོན་སྐྱེས་དེ་ཚོ་གི་འགན་འཁུར་གི་འདུག་བསམ་བསམ་གི་དེ་འདྲ་གི་ཡ་ར་ཐུགས་ཆེ་ཟེར་ན་མི་འདུག་དེ་འདྲ་ཅིག་དགོངས་པ་འཁྲུངས་ཐུབ་ན་ཨ་ནི་ཅིག་སྐུ་ཚེ་ཡུན་དུ་སྲིང་ཡ་ལ་ཕན་གི་རེད་བསམ་བསམ་དེ་འདྲ་གི་སྒང་ནས་ཨ་ནི་ང་ཚོ་ད་ལྟ་གཞོན་སྐྱེས་ཀྱི་བརྟན་བཞུགས་དེ་ཨ་ནི་འདུག་གོ་སྒྲིག་ཞུ་གི་ཡོད་ལ། རྩ་བའི་ང་ཚོས་བརྟན་བཞུགས་བསྟར་འབུལ་ཞུ་མཁན་ཚོགས་པ་ཁག་གསུམ་ཀའི་ས་ནས་བཅར་བྱས་རྒྱུས་ལོན་ཞུ་ཐབས་བྱས་ཡོད། དེ་ལས་ད་ལྟ་སྟབས་མ་ལེགས་པ་ཞིག་ལ་ཡང་ཨེ་ཏི་ཀའི་རྣམ་རྒྱལ་གྲྭ་ཚང་གི་ནང་ཆོས་སློབ་གཉེར་ཁང་གི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ལགས་ས་གནས་སུ་བཞུགས་མེད་པ་སོང་ཙང་། ད་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཆོས་བཟང་ལགས་ཀྱིས་ཨ་ནི་ང་ཚོ་ལ་ཡང་ཝ་ཙབ་བརྒྱུད་ནས་གསུང་ཡག་ལ་ཡང་ད་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90་ཐམ་པ་ཕེབས་པའི་སྐུའི་གོ་སྟོན་སྲུང་བརྩི་རེད། ད་ག་ནང་བཞིན་ད་ད་ལོའི་ལོ་འདི་འཁོར་མོ་བྱམས་བརྩེའི་ལོར་སྲུང་བརྩི་ཞུ་གི་ཡོད་པ་ནང་ལྟར་ཨ་ནི་ད་རེས་ཀྱི་བརྟན་བཞུགས་ཀྱི་གནད་འགག་དེ་ཡང་ནི་མགོན་པོ་གང་ཉིད་སྐུ་ཚེ་མི་ཤིགས་པར་སེམས་ཅན་ཐམས་ཅད་ལ་བླང་དོར་གྱི་ཟབ་རྒྱས་ཀྱི་ཆོས་འཁོར་བསྐོར་ཡག་གི་ཆེད་དུ་བཞུགས་སུ་གསོལ་ཡག་གི་འདུག་གསོལ་འདེབས་ཞུ་ཡག་དེ་གནད་འགག་ཆགས་ཀྱི་ཡོད་རེད་ཟེར་འདུག་གསུངས་གནང་སོང་། ཨ་ནི་གཉིས་དེ་ནས་ད་ཅིག་གང་ཉིད་ལ་ཡང་བརྟན་བཞུགས་བསྟར་འབུལ་ཞུ་ཡག་གི་གསོལ་འདེབས་ཞུས་པ་བཞིན་དུ་ཨ་ནི་ཞལ་གྱིས་བཞེས་པ་ཙམ་གྱིས་ཨ་ནི་སྐལ་པ་བཟང་པོ་ཡིན་པ་འོ་འདུག་ཅེས་གསུངས་གནང་སོང་། ད་ག་ནང་བཞིན་བརྟན་བཞུགས་གྲ་སྒྲིག་གི་ཆ་ནས་ད་གང་ལེགས་འགྲོ་བཞིན་ཡོད་པ་འདུག་ཅེས་གསུངས་གནང་བྱུང་། རྒྱ་ནག་གཞུང་གིས་སྤྲུལ་སྐུ་དཔལ་ལྡན་དབང་རྒྱལ་ལགས་ཕྱི་ལོ་2025་ལོར་ཀན་སུའུ་ཞིང་ཆེན་ལ་བཙན་ཁྲིད་བྱས་ནས་མནར་གཅོད་ཚད་མེད་བཏང་བ་ལ་བརྟེན་ནས་ཟླ་བ་7་པའི་གི་ཚེས་19་ཉིན་བཙོན་ཁང་དུ་སྐུ་གྲོངས་འདུག་སྤྲུལ་སྐུ་དཔལ་ལྡན་དབང་རྒྱལ་ལགས་ནི་ཁམས་གོ་འཇོ་པ་ལ་ཆུ་ཟེར་བའི་ཁོངས་སུ་བོ་སྟོད་གྲོང་དང་དགའ་ཐབ་གྲོང་། ཉ་ལི་གྲོང་། གཞུང་སྐོར་གྲོང་བཅས་ཀྱི་ཆོས་རྒྱལ་དགོན་པའི་དགོན་བདག་ཡིན་པ་མ་ཟད། ཡོངས་གྲགས་སུ་ཁོང་ལ་ཆོས་རྒྱལ་སྤྲུལ་སྐུ་ཞེས་འབོད་ཀྱི་ཡོད་པ་དང་། མཚན་དངོས་སུ་དཔལ་ལྡན་དབང་རྒྱལ་ཞུ་གི་འདུག་ད་ལོ་ཁོང་དགུང་ལོ་53་རེད་འདུག་ཁོང་གིས་ཁམས་གོ་འཇོ་ཁུལ་དུ་རིག་གནས་སྲུང་སྐྱོབ་དང་མི་རིགས་ལ་ཞེན་དགོས་པ། མི་དམངས་ལ་སྐུལ་མ་གནང་བ། བོད་རིགས་ནང་ཁུལ་ལ་འཁྲུག་ཟིང་སོགས་བྱ་རྒྱུ་མེད་པའི་བཀའ་སློབ་གནང་མཁན་ཞིག་ཡིན་པས། རྒྱ་ནག་གཞུང་གིས་སྤྲུལ་སྐུ་ཁོང་གི་ཕྱག་ལས་གནང་ཕྱོགས་དེ་དག་ལ་ཁ་གཡར་ནས་དེ་སྔ་འཛིན་བཟུང་བཙན་ཁྲིད་བྱས་ཏེ། ད་ལྟ་ལོ་7་བརྒལ་ཙམ་སོང་ཡོད་པ་རེད། སྤྲུལ་སྐུ་དཔལ་ལྡན་དབང་རྒྱལ་ལགས་ཐེངས་དང་པོ་གོ་འཇོ་རྫོང་གི་བཙོན་ཁང་དུ་བཙོན་འཇུག་བྱས་རྗེས། ཆབ་མདོ་དང་ལྷ་སའི་ཕྱོགས་སུ་བཙན་ཁྲིད་བྱས་རྗེས་བཙོན་ཁང་ནང་རིམ་པས་བཙོན་འཇུག་གིས་མནར་གཅོད་ཚད་མེད་བཏང་འདུག་པ་དང་། འབྲེལ་ཡོད་ནས་གོ་རིམ་ལ་ཞུ་གཏུག་གིས་བཙོན་གྲོལ་ཡོང་ཐབས་བྱས་འདུག་ཀྱང་རྒྱ་ནག་གཞུང་ནས་ངོས་ལེན་མེད་པ་མ་ཟད། ཐུག་འཕྲད་ཀྱང་བྱ་མི་ཆོག་པའི་བཙན་བཀའ་བཏང་ཡོད་པ་བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2025་ཕྱི་ཟླ་9་པའི་ཚེས་3་ཉིན་གནས་ཚུལ་སྤེལ་གནང་འདུག་གཞི་རྩའི་རྒྱ་ནག་གཞུང་གིས་དུས་རྒྱུན་དུ་བོད་ནང་གི་བོད་མི་ཚོའི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་བྱས་དང་བྱེད་མུས་ཡིན་པ་དང་། ལྷག་པར་དུ་རང་གི་སྐད་ཡིག་དང་རིག་གཞུང་སོགས་ལ་དོ་སྣང་བྱེད་མཁན་དང་། རིག་གནས་སྲུང་སྐྱོབ་བྱེད་མཁན། ད་ག་ནང་བཞིན་ཁོར་ཡུག་སྲུང་སྐྱོབ་བྱེད་མཁན་གྱི་བོད་མི་མང་པོ་ལ་དམིགས་བསལ་གྱི་དམ་དྲག་བྱེད་ཀྱི་ཡོད་པ་མ་ཟད། དོན་མེད་ཀྱི་བཀག་ཉར་དང་ཉེས་མིང་འདྲ་མིན་ཞིག་གཡོགས་ནས་འཛིན་བཟུང་བཙན་ཁྲིད་བྱས་ཏེ་གང་བྱུང་གི་ཁྲིམས་ཐག་བཅད་ཀྱི་ཡོད་རེད་ལ། ཡང་བོད་མི་མང་པོ་ཞིག་ལ་བཙོན་ཁང་ནང་དུ་མནར་གཅོད་སོགས་ཚད་ལས་བརྒལ་བ་བཏང་ནས་བཀྲོངས་ཀྱི་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་ལ་ཡང་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་དགོས་པའི་གི་ཞུ་ཡིག་ཅིག་འདུག་ཟེར་ཕུལ་གནང་ཤག་ད་དེ་ཡང་ཉེ་ལམ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བཏོན་གནང་བའི་གནས་ཚུལ་ནང་ལོགས་ལ་ཡང་། ཟླ་བ་འདིའི་ཚེས་2་ཀྱི་ཉིན་དེ་བོད་ཀྱི་དམངས་གཙོའི་དུས་ཆེན་གྱི་ཉིན་མོའི་དུས་ཚོད་དེ་ཏག་ཏག་དེ་ལ་ཡང་། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཇེ་ཀི་རོ་སན་མཆོག་དང་སྐུ་ཞབས་ཇོན་ཀི་རིས་རྣམ་པ་གཉིས་ཀྱི་ཨ་ནི་མཚན་ཐོག་ནས། སྲིད་དོན་ཚོགས་པ་གཉིས་ཐུན་མོང་གིས་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པེ་མཆོག་ལ་ཡང་བོད་དོན་དམིགས་བསལ་འབྲེལ་མཐུད་པ་གང་མགྱོགས་བསྐོ་གཞག་གནང་དགོས་པའི་གི་ཞུ་ཡིག་ཅིག་འདུག་ཅེས་ཕུལ་གནང་ཤག་ད་གྲོས་ཚོགས་འཐུས་མི་གཉིས་ནས་ཕུལ་བའི་ཞུ་ཡིག་འདིའི་གི་ཞིབ་ཕྲའི་ནང་དོན་སྐོར་ནས་ཞུས་པར་བྱས་མིན་ན། ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་འཐུས་མི་ཡིན་པའི་ངོས་ནས། ཨ་རིའི་ཁྲིམས་ཀྱི་དགོངས་དོན་གཞིར་བཟུང་བྱས་རྗེས་ཨ་རིའི་ཕྱི་སྲིད་ལས་ཁུངས་སུ་བོད་དོན་ཐོག་འབྲེལ་མཐུད་པ་ཚད་ལྡན་ཞིག་གང་མགྱོགས་བསྐོ་གཞག་གནང་ཡག་གི་འབོད་སྐུལ་ཞུ་རྒྱུ་ཡིན། སོང་ཙང་ད་འདིའི་ཐད་ལ་ཡང་འབྲེལ་ཡོད་རྒྱུས་མངའ་ལྡན་པའི་མཐོ་རིམ་ལས་བྱེད་ཅིག་བསྐོ་གཞག་འོང་ཡག་ལ་ཡང་ཁོ་རང་ཚོའི་ངོས་ནས་ངོས་སྦྱོར་བྱས་ཆོག་ཟེར་འདུག་ཅེས་གསུངས་གནང་ཤག་ ད་ག་ནང་བཞིན་ཞུ་ཡིག་འདིའི་ནང་ལོགས་ལ་ཡང་ཨ་རིའི་གཞུང་གིས་སྔ་ཕྱིར་བོད་མིའི་ཐོག་ལ་ཡང་རྒྱབ་སྐྱོར་གནང་སྟངས་ཀྱི་གནས་ཚུལ་དང་འབྲེལ་ནས་འདུག་སེ་བཀོད་གནང་ཤག་ཨ་རིའི་གཞུང་འདི་བཞིན་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་དང་བོད་ཀྱི་རིག་གཞུང་སྲུང་སྐྱོབ། བོད་མིའི་སྤྱི་ཚོགས་ཀྱི་ནུས་སྟོབས་གོང་འཕེལ་གཏོང་ཡག་ལ་ཡང་སྐུལ་འདེད་ཀྱི་སྲིད་བྱུས་གཏན་འབེབས་དང་། ད་ག་ནང་བཞིན་ལས་རིམ་ཁག་ལ་ཡང་རྒྱབ་སྐྱོར་བརྟན་པོར་ནས་གནང་དང་གནང་མུས་རེད། ཨ་ནི་འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་ཡང་ཨ་རིའི་གྲོས་ཚོགས་ནས་བོད་མི་ཚོའི་འཛིན་སྐྱོང་སྲ་བརྟན་ཡོང་ཐབས་ལ་ཡང་ཤུགས་སྣོན་སྐྱོན་ཡག་དང་། ལྷོ་ཨེ་ཤི་ཡའི་ནང་གནས་སྡོད་བོད་མི་སྐྱབས་བཅོལ་བ་ཚོ་ལ་ཡང་འཕྲོད་བསྟེན་དང་དགོས་ངེས་ཀྱི་མཐུན་རྐྱེན་ཁག་སྦྱོར་སྤྲོད་བྱེད་ཤུགས་ཇེ་ཆེར་གཏོང་བཞིན་ཡོད་པ། ཨ་ནི་དེ་བཞིན་གཞིས་ལུས་བོད་མི་ས་ཡ་7་ཙམ་ལ་ཡང་ད་ཕྱི་ནང་གི་གནས་ཚུལ་ཕྱོགས་ཡོངས་ནས་ཤེས་རྟོགས་ཐུབ་ཡག་སོགས་ལ་ཡང་རྒྱབ་སྐྱོར་གནང་ཡོད། ཨ་ནི་མ་འོངས་པ་ལ་ཡང་ཨ་ནི་བོད་མི་ཚོ་ལ་ཡང་བོད་པའི་ཆོས་དང་ཆབ་སྲིད་ཀྱི་བསམ་ཚུལ་དེ་ཡི་ཞི་བའི་ཐོག་ནས་གསལ་སྟོན་བྱེད་ཡག་ལ་ཡང་རྒྱབ་སྐྱོར་མུ་མཐུད་ནས་བྱེད་དགོས་ཀྱི་རེད་ཅེས་འཁོད་གནང་ཤག་དེ་དང་སྦྲགས་བྱས་ད་རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་ཡང་དམ་དྲག་སྟངས་འཛིན་བྱེད་ཕྱོགས་དང་འབྲེལ་ནས་འཁོད་པའི་གནས་ཚུལ་ནང་ལོགས་ལ་ཡང་། རྒྱ་ནག་གཞུང་གིས་གཏན་འཇགས་སློབ་གྲྭའི་ལམ་ལུགས་དང་བདེ་སྲུང་མ་ལག་ཅི་རིགས་ཀྱི་ཐོག་ནས་དང་གཅིག་ད་ག་ནང་བཞིན་དྲ་ཐོག་སོགས་ནས་ད་ཐབས་ལམ་སྣ་ཚོགས་ཤིག་བེད་སྤྱོད་བཏང་རྗེས་ཨ་ནི་བོད་མི་རྣམས་ལ་ཡང་སུན་གཙེར་གཏོང་བཞིན་པ་དང་མ་ཟད། བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་གོམས་སྲོལ་རྣམས་ཉམས་དམས་སུ་གཏོང་ཐབས་བྱེད་ཀྱི་ཡོད་རེད། སོང་ཙང་རྒྱ་ནག་གི་བྱེད་བབ་དེ་དག་ལ་བརྟེན་ནས་ད་གང་མགྱོགས་བོད་དོན་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་བྱེད་ཡ་དེ་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ཆགས་ཀྱི་འདུག་ཞེས་འཁོད་གནང་ཤག་དེ་བཞིན་2002་ལོར་གཏན་འབེབས་གནང་བའི་བོད་དོན་ཁྲིམས་འཆར་གྱི་ནང་དོན་དང་འབྲེལ་ནས། 2002་ལོའི་བོད་དོན་ཁྲིམས་འཆར་PL1‌7228་དེ་རྒྱ་ནག་གཞུང་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བར་དོན་སྙིང་ལྡན་པའི་གྲོས་མོལ་དགོས་པའི་སྐུལ་འདེད་གཏོང་ཡ་དང་། ཨ་ནི་རྒྱལ་སྤྱིའི་ཐོག་ནས་ངོས་འཛིན་གནང་བཞིན་པའི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་ལ་ཡར་རྒྱས་གཏོང་ཡ། བོད་མཐོ་སྒང་གི་ཆུའི་བདེ་འཇགས་སྲུང་སྐྱོབ་ནན་སྐུལ་བྱེད་ཡག་གི་ཆེད་དུ་བོད་དོན་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་བྱ་དགོས་པའི་ཆ་རྐྱེན་ལྡན་ཡོད་རེད། བོད་དོན་ཁྲིམས་འཆར་དེ་ཡིན་ན་གྲོས་ཚོགས་གོང་མའི་འཐུས་མི་ཞིག་གིས་ངོ་སྤྲོད་གནང་རྗེས་གྲོས་ཚོགས་ནས་བཀའ་འཁྲོལ་གྱི་ཐོག་ནས་2021་ལོར་ཁྲིམས་འཆར་PL11626་བརྒྱུད་དངོས་སུ་ཁྲིམས་སུ་གཏན་འབེབས་གནང་རྗེས། དེའི་ཐོག་ནས་ཨ་རིའི་ཕྱི་སྲིད་ལས་ཁུངས་ནང་བོད་དོན་དམིགས་བསལ་འབྲེལ་མཐུད་པའི་ལས་འགན་དང་དམིགས་ཡུལ་ཁག་བསྐྱར་དུ་ནན་བཤད་གནང་ཡག་དང་རྒྱ་ཆེ་རུ་བཏང་ཡོད་རེད་ཅེས་འཁོད་གནང་ཤག་དེ་དང་སྦྲགས་བྱས་ད་ལྟའི་ཆ་ལ་ཡིན་པ་ན་རྒྱ་ནག་གཞུང་གིས་འཛམ་བུ་གླིང་ག་བ་ག་ས་ལ་ཡང་བོད་མི་ཚོ་ལ་གནོན་ཤུགས་སྤྲོད་བཞིན་པའི་སྐབས་དེ་ལ་ཡང་ཨ་རིའི་ཁྲིམས་སུ་བཅས་པའི་ཁྲིམས་ཡིག་གི་དམིགས་ཡུལ་དེ་དག་སྒྲུབ་ཐུབ་པ་བྱེད་རྒྱུ་དེ་དེ་སྔ་ལས་ཀྱང་ཁ་ཚ་དགོས་གཏུགས་ཅིག་ཆགས་ཡོད་རེད། ཨ་ནི་ཆུའི་ཐོན་ཁུངས་དེ་དམག་གི་ལག་ཆ་བེད་སྤྱོད་བྱས་རྗེས་རྒྱལ་མཚམས་ལས་བརྒལ་བའི་གཉའ་གནོན་བཏང་ཡག་དང་། རྒྱུ་དངོས་བཙན་འཕྲོག་བྱེད་ཡག་གཞིས་མི་བཙན་གྱིས་གནས་སྤོ་བྱེད་དུ་བཅུག་ཡག་ཉེས་མེད་བོད་མི་མང་པོ་བཙོན་འཇུག་བཀག་ཉར་བྱེད་ཡག་ད་ག་ནང་བཞིན་བོད་ཀྱི་སྐད་ཡིག་དང་རིག་གཞུང་ཉམས་དམས་སུ་གཏོང་ཡག་གི་དམིགས་ཡུལ་བཟུང་བའི་གི་བཙན་ཤེད་ཀྱི་ཤེས་ཡོན་སྲིད་བྱུས་སོགས་ཀྱི་ཐབས་ལམ་སྣ་ཚོགས་ཅིག་བརྒྱུད་རྗེས་རྒྱ་ནག་གཞུང་གིས་བོད་མི་རིགས་ལ་ཡང་འཆར་གཞི་དང་ལྡན་པའི་ཐབས་ལམ་བེད་སྤྱོད་བྱས་རྗེས་ཨ་ནི་བོད་མིའི་ངོ་བོ་རྩ་མེད་བཟོ་བཞིན་ཡོད་པ་སོགས་གསལ་སྟོན་གནང་ཤག་ད་ག་ནང་བཞིན་དེ་སྔ་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་བྱས་པའི་གི་ཕན་འབྲས་དང་འབྲེལ་ནས། ཕྱི་ལོ་2001་ནས་བོད་དོན་དམིགས་བསལ་འབྲེལ་མཐུད་པ་ཐོག་མར་བསྐོ་གཞག་གནང་བ་ནས་བཟུང་རྗེས་ལས་འགན་འདིའི་ཐོག་ནས་བོད་པ་ཚོ་ལ་ཡང་རྒྱབ་སྐྱོར་ཤུགས་ཆེན་པོ་ཐོབ་ཡོད་རེད། དམིགས་བསལ་རྒྱ་ནག་གཞུང་གིས་བོད་ཁྱོན་ཡོངས་སུ་ད་ཅིག་གནོན་ཤུགས་སྲིད་བྱུས་རྒྱ་སྐྱེད་གཏོང་བཞིན་པ། ད་ག་ནང་བཞིན་བོད་མི་མང་ཚོགས་ལ་ཡང་དམིགས་པའི་དོ་དམ་དམ་དྲག་འཇབ་རྒོལ་ཇེ་མང་དུ་གཏོང་བཞིན་པའི་སྐབས་དེ་ལ་ཡང་ཨ་རིའི་ངོས་ནས་བོད་མི་རིགས་ཀྱི་ཐོབ་ཐང་སྲུང་སྐྱོབ་ཐད་ལ་ཡང་མུ་མཐུད་རྒྱབ་སྐྱོར་བྱ་རྒྱུ་ཡིན་པའི་བརྡ་ལན་ཤུགས་ཆེན་པོ་ཞིག་སྤྲོད་ཀྱི་རེད། དེ་ལ་བརྟེན་ནས་ད་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་ནས་གང་མགྱོགས་མཚན་ལྡན་གྱི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཅིག་བསྐོ་གཞག་གནང་རྒྱུའི་འབོད་སྐུལ་ཞུ་གི་ཡིན་ཞེས་འཁོད་གནང་ཤག་དེ་དང་ཕྱོགས་མཚུངས་ནས་བོད་དོན་རྒྱབ་སྐྱོར་གནང་མཁན་གྲོས་ཚོགས་གོང་འོག་གི་འཐུས་མི་ལྕམ་རོ་སན་རེད། ཨ་ནི་སྐུ་ཞབས་ཀ་ཏིས་རྣམ་པ་གཉིས་ལ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་བསྟི་གནས་ཁང་གི་ཚོགས་གཙོ་བསྟན་ཆོས་རྒྱ་མཚོ་ལགས་ནས་ཐུགས་རྗེ་ཆེ་ཞུ་འདུན་ཞུས་གནང་ཤག་ལ། ད་ག་ནང་བཞིན་ཕྱི་སྲིད་དྲུང་ཆེ་མཆོག་ནས་ཡིན་པ་ཡིན་ནའི་བོད་དོན་དམིགས་བསལ་འབྲེལ་མཐུད་པ་གང་མགྱོགས་བསྐོ་གཞག་ཡོང་བའི་རེ་བ་གནང་གི་ཡོད་ཅེས་འཁོད་གནང་ཤག་མཚམས་འདི་ནས་དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།